说的做的རེད་རེད་ལ་ཡ། ད་མང་པོ་ཅིག་ཨོ་མང་པོ་དེ་རེད་དེ་ག་རེད། མང་པོ་ཨོ། ཁྱེད་ཚ་ཡ་གི་ང་ལ་ཁྲིམས་ཚོགས་མི་སུ་མེ་ལེ་ཤི་རེད་ཆོག་ཁྱོད་དེ་ཚོ་ཁྲིམས་ཚོགས་ནང་བཙལ་འོང་དུ་ཁྱོད་དཀྲུག་ཤ་རྒྱག་མ་ཡང་མི་སྲིད། ང་གཉིས་ཕི་སྐད་རྒྱག་ས་ཅ་ལོ་འདྲ་བཤད་ཤིག་ཨ་ནི། ང་གི་མཆོད་པའི་ད་རེས་ཁྱོད་ཀྱི་ལས་དེ་ང་སྐད་ཆ་བཤད་འདུག་འདུག་ཤེས་མ་ཡོང་། ང་གཉིས་ཕི་སྐད་རྒྱག་ས་ཅ་ལོ་འདྲ་བཤད་དེ། ཅ་ལོ་འདྲ་ཟེར་ཡ། ཁྱོད་དེ་འདྲ་རྒྱ་ཕུག་དེ་ཁོར་ཁྲིམས་ཚོགས་ལ་དངོས་གནས་དྲང་གནས་ཁོ་ད། ད་འོང་ཕི་སྐད་ཆེན་པོ་སྤྲད་དང་ང་ལ་ཕྲེང་བ་ཆེན་པོ་སྤྲད་དེ་ཡ་ཁོ་རེ། ཡ་ཁོ་རེ། པགས་གཉིས་ལུག་གཉིས་གཟུགས་ཅིག་ལས་ལ་ཞོག་ཟེར། ཚིག་པ་ཟ་མོ་འདྲ་བའི་ཤི་རེད་ད་ཁྲིམས་ཚོགས་འོག་ཏུ་དངོས་གནས་དྲང་གནས། ན་དེ་འདི་ལྟ། ང་ཨ་དེ་དུ་སུ་ཕ་རེ་ཚོང་དེ་ནི། ངོ་ནི་ཁྲིམས་ཚོགས་ཉལ་མ་ཚ་རྒྱལ་ཕོད་ལེ་མི། 带上我们家的叔叔啊。 དེ་ལ་ཆུང་ཆུང་བ་ཅིག་བཞག་འགའ་ཅི་བཤད་ས་མིན་གི་ཡག་པོ་རེད། ཡ་ཡ། ད་ཁྱོད་ཆེ་ལ་ལ་ཡི་ཁྲིམས། ད་ང་ཆེ་ལ་ལ་ཡི་ཁྲིམས་ལ་ད། ཨ་ཤི་མི་རྣམ་པ་དངོས་གནས་དྲང་གནས། ཡ་ད་ང་གི་ཕི་ཁེ་རྒྱ་འགྲན་བསྡུར་རྒྱ། འགྲན་བསྡུར་རྒྱ་འདུག་ཉི་མ་དོ་དགོང་ང་ཁེ་ཅིག་ནི་ངི་ཁྱེད་གཉིས་དངོས་གནས་དྲང་གནས་ཁོ་ཕ་ད་ཚོ་ད་ཡག་མོ་རེ་བཅུག་དགོས་མི་སྲིད་མ་ཚ་སེམས་དེ་མ། བ་ཡ་བ་ཡ། ཆོ་ཆོ། ང་རྣམ་པ་དང་པོ་དེ་ཤི་ཟིན་གི། ཡ། དོ་ཁུར་རྒྱལ་རོ་ཆེད་དུ་གྲོགས་པོ་ཚོ་དོ་ཁུར་དོ་ཁུར། འོ་རྣམ་པ་དང་པོ་དེ་ཤི་ཟིན་གི། རྣམ་པ་དང་པོ་རྩེ་ཆེ་བའི་ཞིག་དང་། ཨོ་ཨོ། ག་ན་ལ། ཡེ་ག་རྩེ་ལ། རྣམ་པ་དང་པོ་སྒྲོལ་དཀར་རེད་འོ་ཁྱོད་ཚོ། མ་རེད་མ་རེད། འཇམ་དབྱངས་ས་སེ་ལ་མེའོ། དེ་འདི་ཙ་དེ་འདི་ཙ་དེ་འདི་ཙ་ཡ་ད་ཤོག་ཤོག་ཤོག་དུ་ད་སྨྱོ་ཚ་སི་སྨྱོ་ཚ་སི་ཚང་མ་སྨྱོ་ཚ་སི། ད་ཕི་ཁེ་རེད། ཡ་ཤི་མི་ཐོང་ནི་ད་ཕི་ཁེ་རོ། ངས་སི་ཁེ་ཐེ་ནི་དོ་དགོང་མ་ཙ་ཙེ་བཀྲ་ཤིས་ཆོས་འཕེལ་དུ་ཁྲིམས་ཚོགས་ནི་དངོས་གནས་དྲང་གནས་ཕ་ངོ་ཚོ་ངོ་ཡག་མོ་རེད་ལྟ་སྐྱོ་ལེ་མ་སི་མ་ཙ་མི། མ་ཏེ་མ་སི། སེ་ངེ་ཡིན་དུ་ཀ་འདུག་ཡིན་དུ་ཧ་རེ། ཤ་རི་པུ་དང་མང་ག་ད་ཡིན་པ་བཟོ་མི། ད་ལྟ་མ་ཙ་དེ་མ་ཐེ་ཡ། སོ་ཡོད་དུ་འཇོན་ཡོང་གི་ཤི་མི་ཚོ་མ་རྒྱུན་སྐོར་གོང་མོ་དུ་སྙི་མ་གོང་མོ་རྒྱ་ཤོག་ཁ་དྲོ་ཚེ་རིང་། 感谢。 一起装充一把，一起装充一把。 ཡ། ཉ། ཨ་ཡོ། མ་ང་ཤ་ཚ་ལེ་ད་ཐུག་ཐུག་ཧེ། ད་ཕི་ཅི་རྒྱ་ཤོག་ཁྲི་ལ་ཐེ། ཨ་ཡོ། ད་རེ་ཚོ་རྒྱ་གི་རྒྱུན་ར་ཡིན་ཟེར་རེད། གོ་མ་གོ་མ་ཙ། ཨ་ཡོ། ཡ་ད་ཤོག་ཡ། ཁྱོད་ཝང་ཧུང་ཆེན་པོ་ནོ་ཁྲིད་ཤོག་དུ་དེ་དེ་འདྲ་ཞིག་རེད་ཨ། ཡ། ལ་རེད། ཆུང་མ་ཆུང་མ་ད་དུད་འགྲོ་བའི་གི་ཚོང་ལས་པ་གི་ཚོང་ལས་པའི་དེ་ཁྱེད་རྩེད་མོ་ཁ་ཚ་རྩེད་མོ་རྩེད་མོ་ཁ་ཚ་རྩེད་ཤི་ཤི་མི་གཏོང་ཁྱེད་ཆ་ཁ་ཆ་ཁ། ཡ་དངོས་གནས་དྲང་གནས་ཤོག་ཅོག་ཤོག་加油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 。 ད་ཁ་པ་ཚ་ཤི། 家人们帮我上个墨镜，干了。 སྐད་གོ་རྒྱ་ཚ་ལེ། ད་ཁོས་ལ་ཁོས། རྒྱ་མི་ཡོང་ངེ། ད་སྐད་གོ་རྒྱ་འགྲོ་ལེ་ཨ། 谢谢，干了干了干了。 ཡ་གྲོགས་པོ་ཚོ། ངོ་མ་སེར་པོ་ངོ་མ་སེར་པོ། ཚང་མ་དོ་ཁུར་མི། ངོ་མ་སེར་པོ་ལོང་ཛ་ལན་ཤི་མི་ནང་པ་དགྲ་གཉེན་གདོང་ལེན་རྒྱ། ཡ་དགྲ་གཉེན་གདོང་ལེན་རྒྱ་འཛོམས་ཚང་མ་ཨང་གི་གསུམ་པ་རེད། ཁྲིམས་ཚོགས་ད་ཁྱོད་པ་དེ་འཇམ་དབྱངས་མི་སུ་དེ་ཤང་ཇུ་མོ་གོ་ཡ་དེ་མ་འདུག་གསུམ་པ་མོ་ད་ནི་དགྲ་གཉེན་གདོང་ལེན་བཟོ་ལ། དྲུག་པ་མོ་ད་ནི་ངས་ཟིག་རོ་ཆག་གི་ཐོག་ལེ་ལེན་ལེ། ག་ཅི་ག་ཅི་ག་ཅི། ཡ་ཁོ་རེ་ཡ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 ། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། ད་ནི་སོང་སོང་སོང་རེད་ཅིག་བཀའ་དྲིན་ཆེ་མི་རྟག་པ་ཁ་དྲོ་ཁ་དྲོ། ཐུགས་ཆེ་ཐུགས་ཆེ་ཐུགས་ཆེ། ཉ་ད་འོང་ཁྲིམས་ཚོགས་ནི་ཙེ་ཡལ་དེ་ཟུ་མ་འགུ་ལ་ལ་ཆེ། སྤྲོ་མ་ཙ་ཁོ་ནི་མགོ་ལྷོག་བཅུག་མ་རེད། འོ་ཡ་ད་སོང་སོང་སོང་མོ་ཞིག་དང་ང་ཅི་ད་ནི་གདོང་ལེན་གཏོང་རེད། ཤིམ་ཐང་ཅིག་སོང་སོང་སོང་མོ་ཞིག་ད་ལ། ཐུགས་རྗེ་ཆེ། ད་ཟེར་མེད། ཁྱེད་འོང་ཞིག་ད་ད་རོ་ཨ་ཆེ་ནང་མ་ཁ། 真的是。 ཁོ་རང་དེ་ཚེ་རྒྱན་དུ་དེ་ཚེ་གྲུབ་པའི་རྒྱན་དུ་སོགས་སོགས་མི་དགོས། ངོ་མ་སེར་པོ་དེ་ཚོ་ལ་ལེ་མ་རེད། ངོ་མ་སེར་པོ་བློ་གཏད་རེད་ལེ། བཀའ་དྲིན་ཆེ་ལྷ་མོ། ཐུགས་རྗེ་ཆེ་ལ་མི་ཤེས་གནང་བ་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་བཀའ་འགྲོ་ཉིད་ལ་ཤེས་ཤེས་ཤེས། རྒྱབ་སྐྱོར་དང་ཐུགས་ཁུར་གནང་བ་བཀའ་དྲིན་ཆེ་ལ། 21个人的小心心家人们，21个人的小心心。 6个人的小心心。6个人的小心心家人们，谢谢同伴们。 བཀའ་དྲིན་ཆེ་མི་རྟག་པ། ཡི་སྙིང་ལས་སྡུག་ཡ། ང་ཡི་ངོ་མི་ལས་དེ། ངོ་བ་སེ་བའི་ལས། སོ་ས་རྒྱུ་འདོང་ལས་མེད་ཀྱང་། སོ་ཉ་ཟ་ཉང་ཐོང་ཤེས་ཆོ་ཡེ། ཀུ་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 ཀུ། ཀུ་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 ཀུ། ཆ་འུ་གུ་རིམ་སེ་སི་ཀྱང་འུ་གུ་རིམ་སེ་སི་ཤེ་འུ་གུ་རིམ། ང་ཡི་སྙིང་ལས་སྡུག་ཡ། ང་ཡི་ངོ་མི་ལས་དེ། ཨ་མྱེས་མཉམ་བཟང་བྱུང་སོ་ཡེ། སོ་ས་རྒྱུ་འདོང་ལས་མེད་ཀྱང་། གང་ཤེས་གང་ཤེས། སོ་མི་ཚེ་མཉམ་དུ་བྱེད་ཆོག་ཡེ། ཀུ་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 ཀུ། ཀུ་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 ཀུ། ཀུ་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 ཀུ། ཀུ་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 ཀུ། ཡ། སྐད་ཆེ་འགྲོ་འོང་ཞིག་ད་ཤེས་མི་རྣམ་པ། སྐད་འབོད་ནོ་སྐད་ཆེ་འགྲོ་འོང་ཞིག་ད་ཏག་ཏག་འོང་ཞིག་ཨ་ད། ཟ་རྒྱུ་འདོང་ལས་མེད་ཀྱང་མཉམ་ཟ་མཉམ་འཐུང་བྱེད་ཆོག་ཟེར་དེ་ལས་མི་དེ། བུ་མོ་ཁྱེད་རང་ལ་ཀ་ནས་ཡིན་མི་ལ་མོ་ནས་ལ་མཐོང་བ་འདྲ། ཁྱེད་ཡག་མོ་ངོ་ཤེས་ད་གྲོགས་རྒན། བའི་ལ་ལ་མོ་རེ། མ་རེ་མ་རེ་ལ་ངུ་ནི་སུན་ནི་རེ། ངུ་སུན་མཐོང་བའི་ལ་ལ་མོ་རེ། 谢谢坤巴汉子。 ཁྱེད་རང་ལ་ཀ་ནས་ཆ་མེད་རྒྱུས་མེད་ཞིག་ཡིན་པ་འདྲ། མ་རེད། མ་རེད་མ་རེད་ལ་རྒྱུས་ཡོད་རེད། རྒྱུས་ཡོད་ནང་གི་ལ་རྗེ་བཙུན་རེད། བཀྲ་ཤིས་བདེ་ལེགས། 谢谢。 པ་ཡི་ཏོ་པ། ཨ་དེ་ལགས་སོ་ལགས་སོ་ལགས་སོ་ལགས། ཇུན་གར་རྒྱག་ཤེས་མི་རྣམས་ཇུན་གར་རྒྱག་ཚང་མ་གི་དོ་ཁུར་མེད་མཁན་གི་གླུ་བ་ཆུང་ཆུང་ལ་དོ་ཁུར་རྒྱག་དེ་ངས་སུ་མུ་མཐུད་ནས་དགའ་དགའ་སྤྲོ་སྤྲོ། ཚང་མ་བཀའ་དྲིན་ཆེ། ཁྱོད་ལེན་ལེན་ག་ན་ང་ལེན་ཡོང་གོ། བཀྲ་ཤིས་དོན་འགྲུབ། དེ་ཕྱོགས་སོང་འདི་འདྲ་འོང་ཁོ་ཚོ་ལ་ལོ་མ་དེ་ལ། ཡོད་མ་ཅི་ཡོད་མ་ཟེར་ལེ། སོང་ནི་དེ་ན་ངས་ཁྱོད་ལེན་རོགས་བྱེད། ཡ་འདྲ་སྐད་ཆ་བཤད་སོང་ལེན་རོགས་བྱེད། ཡ། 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 ཆེ། ངའི་མི་ཡ་ཅ་ལ་ཅི་ལོ། 不是时间拼啊，我没有跟你说，我是说学生男孩。 ད་ཕྲན་ཚོ་མོ་ལ་ང་གི་གཞས་ཙེ་གཏོང་རྒྱུ་རེད། སྤྱིར་བཏང་གི་འདི་ང་དང་འདི་ངི་བུ་མོ་གཞན་པ་ལ་བསྐུར་མྱོང་མེད། དེ་ད་ཅི་ཕ་ཅེ་བཀྲ་ཤིས་ཆོས་འཕེལ་གི་ཨའོ། ཤོག་བཞིན་དུ་ཆག་འདུག་འདི་ཁྲག་བཞིན་དུ་སྤྲོ་འདུག་མདོག་ཅི་ས་མི་ད་ཅི་དེ་རེད། མི་ད་མི་ད་མི་ད། ང་དང་ཁྲི་དགའ་ང་གཉིས་གང་རི་ལས་ཕར་ཚུར། སེམས་དང་ཡིད་བསམ་པའི་བར་ན་ཡི་བརྩེ་དུང་ཆུ་འདྲེས་འདྲ་ཡི། སེམས་དང་ཡིད་བསམ་པའི་བར་ན་ཡི་བརྩེ་དུང་ཆུ་འདྲེས་འདྲ་ཡི། སོ་ཡེ། ང་དང་ཁྲི་ཚོ་གཉིས་གང་རི་ལས་ཕར་ཚུར། སེམས་དང་ཡིད་བསམ་པའི་བར་ན་ཡི་བརྩེ་དུང་ཆུ་འདྲེས་འདྲ་ཡི། སེམས་དང་ ལགས་སོ། ཁྱེད་གཉིས་ཤ་གཙང་ཟེར། དངོས་གནས་དྲང་ནས། ཁྲིན་ཚོ་མ་རྩ་རྫུ་སོ་ལེ་མ་ཁྲིན་དགའ། ང་དང་ཁྲིན་དགའ་ངེད་གཉིས་ཟེར་ཏེ། དེ། སྡེ་བ་པུ་གི། ཞིབ་པོ་མཛད་དེ། ཨ་ཡོ་ཞིབ་པོ་གྱི་ལོང་། ད་འུ་ཆོ་ངོ་ཚ་རྒྱ་མང་གི་ལེ། སུ་ང་འོང་། འབའ་ཟ་ས་དང་འབའ་ཟ་ས་དང་ད་ཁ་རོ་དོན་མེད་སྡིག་ཆེན་བསགས། ཡག་པོ་ཆེ་བའི་བླ་མ་ང་ལྟོས་ལྟོས་ལྟོས། དོན་མེད་སྡིག་ཆེན་བསགས་པར་མཐོལ་ལོ་བཤགས། ཨོ། ད་སྐུ་ཅག་སྤྲད་གི་ས་ངོ་གི་ཨ་ཡེ་ཆིན་ཐུ། ཡ་གྲོགས་པོ་ཚོ་དོ་ཁུར་རྒྱུ་རུ་ཅིག་ཏུ་འུ་གུ་ཚེ་རེད་ལ། ང་འདྲ་དོ་ཁུར་དཀའ་མོ་གྲོང་། ད་མི་ཉ། མི་རྟག་པ་ཟེར་འདི་ཅི་འདྲ། མི་རྟག་པ་རེད། ཁྱོད་ཚོ་ལགས་དེ་མི་རྟག་པ་རེད། ཡུམ་ཆེན་ལགས། ཁྱེད་ཀྱིས་ངའི་ཆེད་དུ་ཐུགས་ཁུར་དང་བློས་གཏོང་གནང་བ་མང་དྲགས་པ་རེད། འོད་གསལ་སྒྲོན་མེ་ཞིག་དང་མཚུངས་པའི་ཁྱེད་ཀྱི་བྱམས་བརྩེས་ང་ལེགས་པའི་ལམ་དུ་ཁྲིད་པ་རེད། ད་དུང་ཁྱེད་ཀྱིས་བཏབ་པའི་སྨོན་ལམ་གཙང་མ་དེས་ང་ལ་སེམས་ཤུགས་དང་སྤོབས་པ་སྟེར་བ་རེད། ཁྱེད་ཀྱི་བཀའ་དྲིན་ནི་ཐ་སྙད་ཀྱི་ཕྲེང་བ་འགའ་ཞིག་གིས་མཚོན་དུ་མེད། གྲོགས་པོ་ཚོ་དོ་ཁུར་མང་ཙམ་བྱེད་རོགས་གྱིས། མི་ཚེ་ངས་འདི་ནས་བཤད་འདུག་དུས། རྩ་བ་ཉིད་ནས་རིག་སྲིད་མེད་གི། ཡ། ཡ་དོ་ཁུར་རྒྱུ་རུ་ཅིག་ཏུ་གྲོགས་པོ་ཚོ་ལ། ཨ་མ་དེ་རིང་ལ་ཤེས་འོང་། ཤི་རེ། ཚེ་སྔ་མོ་བརྙན་འཕྲིན་ལྟ་རྒྱུ་དེ་ལ་ཤེས་པའི་འདྲ་རེད་ཟེར་གྱི། དེ་གི་དེ་ན་དམག་མི་ནོ་དགྲ་འཛིན་སྤྲང་ད་ཟ་མ་འདྲ་ལས་ནི་ནང་མོ་གི་རེད་དེ་ལ་དེ་ནོ་ཁྱེད་འདྲ་ཤེས་དེ་རེད། གོ་གྲུ་པ་དེ་གཏོང་ཅི་ཅི། ཚ་པོ་ཟེར་ཐོག་དེ་དངོས་གནས་དྲང་གནས་ དེ་ལ་དེ་དེ། དེ་གི་ནི་ཚ་དོག་རྩེད་མོ། གོ་གྲུ་པ་དེ་ག་ཅི་ཟེར་གོ་ཨང་། རྒྱལ་བོ་གོང་གྲོགས་པ་དེ་སྨད་ཚད་བཙོང་དུ་བྱས་ན་ང་དངོས་གནས་དྲང་གནས་མི་སྣ་ཤར་འདུག་གོ་ནོ་ཤར། གོང་གྲོགས་པ་དེ། གོང་གྲོགས་པ་དེ་འཇའ་ཡོང་ང་འཇོན་དང་འཇའ་ཡོང་ང་ཡིན་ཟེར་ནས། གོང་གྲོགས་པ་དེ་གཏོང་ག་ར། ཁྱོད་ཚོ་ཁྱེད་ངས་སྔ་བའི་ལན་ཡི་ཧ་གོ་རེད། ཨོ་ཡ། བོད་ཉི་མ་ལ་སྒོར་མོ་ཚ་པོ་མ་དེ་འགོ་ག་ར། ཨ་ཀྱི་ཁྱོད་ད་བདེ་མོ་རེད་ཡ་རེད་གོན་སོ་ལ་ལོ་རེད། ཨ་འདྲ་མ་རེད་ལ། ཉི་མ་ལ་ཁྱེད་གོན་སོ་ག་ཚད་ལ་ནི་སེ་བདེ་སེ། ཁྱེད་ཁྱོད། ཁྱོད་ཀྱི་ལ་ནི་སེ་བདེ་སེ་ཡ་ར། དེ་ཡ། ཨོ། ཚུར་ཤོག་ཚུར་ཤོག་མོ་མོ་ནི་དེ་ན་ཁ་རོག་རེད། ཨ་ཡ་ཨོ། རེད་རེད་ཁྱེད་ཧ་ལམ་ཁྱེད་ཚོ་ཤིན་ཏུ་དྲག་ཁྱེད་ཚོ་ཤིན་ཏུ་དྲག་ཡ་ཏང་ཙུང་ཧོ། ཡ་ངས། བཀྲ་ཤིས་བདེ་ལེགས་དགེ་ལས་རྣམ་པ། ཉི་ཤུ། ཡ་ངས། བཀྲ་ཤིས་བདེ་ལེགས་དགེ་ལས་རྣམ་པ། ཡ་དགེ་ལགས་རྣམ་པ་དགོང་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨོ་བདེ་ལེགས། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། མཚོ་མོ་ལགས་ཡ་མཚོ་མོ། ཨོ། ཡ་ཡ་ཡ་ཅུང་ཟིག་གོ་ཨ་ཅུང་ཟིག་ཤི་མི་རྣམ་པ་ཨེ་ཆ་ཨ། ཡ་ད་རྩེ་ཚ་དེ་ད་ཕ་ཆུང་། ད་ངའི་གྲོགས། སུ་རུ་ད་གཅིག་ཤར་གྱི་མི་འདུག་སུ་རེད། ཁྱེད་ཚོ་མི་ལི་རེད། གཅིག་ཤར་གྱི་མི་མི་རེད་པ་དེ། ཁྱོད་ཀྱི་རྒྱ་མི་རིགས་དོ། ང་ན་ཡོད། ཨོ་ཀི་ཀི་རྒྱ་མི་རིགས་དེ་ལ་མི་རེད། རིགས་མི་ད་ལ་ཅི། ཁྱོད་དེ་ན་ཡ་ངའི་ནང་མི་རིགས་དོ། ངའི་རྒན་ཏང་རི་ཚེ་རིང་མི་རེད་དོ། ཡིན་གི་སྟོན་པ་རེད་དོ་ན། ང་གཟུ་བོ་འགྱོ་ཨ། མ་རེད་མ་རེད། ང་གཟུ་བོ་འགྱོ་ཨ་བོ་འགྱོ་ཡ་བོ་ནི་ཡ། མ་གི་ལ་ཉི་མ་མང་ཚོ་ནས་ཡ་རུ་ཤི། དེ་འདི་ཙང་ཤི་མི་རྣམ་པ་ཡ་ཤུ་ནུ་ལྟ་ཤོག་གོ་དེ་འདི་ཙང་དེ་འདི་ཙང་། ཉི་མ་ནས་ཉི་མ། ཉི་མ་དེ་ཚོ་ཁྱོད་ངས་མ་རྩ་དགོས་རེད་མ་རེད་དེ་ནས་ང་ང་ཅི་བོ་འགྱོ་ཨ་བོ་འགྱོ། ང་ཅི་བོ་འགྱོ་ཨ་ཟིན་འགྲོ་ཚ་ས་པོ་དེ་བ། གང་འཕྲོ་སྐད་རེད་མ་རེད་དེ་ཁོ་རེད་ནོ། ཡ་ལོང་ཧོ་ཕ་ཟུ་ཕོ་མོ་ལོང་ཧོ་ཁོ་མ་འཇོག་དངོས་གནས་དྲང་གནས་ཆེ་ཤེས་ཡང་ཁོ། ད་རིག་གི་པ། ད་རིག་གི་ད་རིག་གི། ད་ལི་ལོ་ས་མོ་ངི་ཚོད་ཚོད། ཡ། ད་ང་ཚོ་ཤོག་ང་ཚོ་ཨན་ཀོ། ཡ། ཡ། གྲོགས་པོ་ཚོ་ཤོག་རྒྱ་ཤོག་ད་ནི་ངས་གི་དགའ་དགའ་སྤྲོ་སྤྲོ་ངང་ནས་གཞས་འདྲ་གཏོང་། ཡ་ང་ཚོ་ཨན་གོ་ང་ཚོ་ཨན། རེད་ཡ། ད་འགོ་བརྩམས་ཤོག་ཡ། སོ་ས་ངོ་ཅིག་གོ་ད་རེད་ཚ་དེ། ཡ་ད་ན། བུད་མེད་ཡིན། ཡ་གཞས་གཏོང་ཡ། བུད་མེད་ཟེར་ན། གཞུང་བུ་ད་ལྟ་ད་ལྟ་ལས་ཚིག་མཐོང་ས་མ་རེད། དྲ་སྦྲེལ་ཚོ། དེ་ནས་ཡ། ཡ་ཚེ་རིང་ལོ་བརྒྱ་འབྱུང་ན་ཁྱེད་ཚོ་ཚང་མ་ཚེ་རིང་ལོ་དེ་ནས་སྙིང་མ་ལོ་དྲུག་དྲུག་དྲུག་མང་ཚོ་ཡར་རྒྱས་ཡོད་རེད། ད་ཁྱེད་གཏོང་ཡ་བཟོ་ཚ་ཚེ་ཡིན་དེ་ནས་མི་ཚང་མ་གཏོང་ཡ་ཡག་མོ་དྲང་མོ། ཁོ་ཡི་ལོ་ད་གི་ཁོ་ཡི་ལོ་ད་ང་ཤ། ཁོ་ཡི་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 ཁོ་ཡི། རེད་དེ། བུ་ཡང་རྒན་ཤེས་སུ་མི་རིགས་ཡ་ཞིག་མ་ཡོང་། 今天晚上多少岁？今天没有去挖土了。今天我24小时在睡觉。 ད་ཚང་མ་དེ་ཚེ་རྒྱན་ནི་ཨ་ཡོ། ཨ་ཡོ། གྲུབ་ཁྲིན་ཚོ་ཀྲུན་དུ་天天有这么大的实力。 ཧྲུའུ་ཅི། 家人们 ཚང་མ་དེ་ཚེ་རྒྱན་དུ་རུ 关注 མེད་ན་ང་关注 རྒྱག་གི་རུ་ཁ་ཁྲུ་ཁ་ཁྲུ། 票没说不用上了没？上去了没？等一下，你确实查。这草莓都全部有了，都酸酸的，这个是我中了。今天我来了，谢谢马云回来了，让个补救一下。今天我来了，你来了嘛，帮我一把嘛。 སྒྲ་སྙན་རྡུང་ལེན་ཆ་རེ་རྒྱ་དེ་ནི་ངས་སུ་རོ་ཆག་ཐོག་གཏོང་ན་ཤ་དུ་རུ་དགའ་ཆེ་ས་ད། གང་གྲུ་པ་དེ་ལ་ཡ་ཤ་སུ་གང་གྲུ་པ་དེ་ནི་ཅི་ཟེར་གོ། དགའ་སྤྲོ་ཉལ་གི་དགའ་སྤྲོ་གི་གྲུ་པོ་དེ་ཅི་ཞིག་རེད་དེ་གི་ཟེར་ན། གཉིས་གཉིས་རེ་གསུམ་རེ་ལ་ལོ་ཞིག་མི་གཉིས་མོ་པོ་ན་མི་འགྲོ་ལ་མ། ལ་པོ་དེའོ། ཟུར་ལེ་མེ་ཟུར་ལེ་མེ། ཚང་མ་ང་དེ་ཚོ་རྒྱན་འདུག་དེ་ཚོ་དང་关注 རྒྱན་འདུག་家人们。谢谢1376的，哎，家人们，等我休息休息，有加成，再上一个休息，再上一。 家人们，一人一个休息息，加成过一下，家人们加成过一下，一人一个休息息，家人们四个人的休息息，四个人的休息息，家人们四个人的休息息，四个人的休息息，家人们，谢谢扎西。 ད་三个人，家人们，三个人，三个人，三个人，咱们算。 谢谢1376，差两个人，家人们，差两个人的休息，还差两个人的休息，家人们，两个人的休息，两个人，两个人，还差两个人，家人们，差两个人，还差两个人，两个人。 主找上。差一个人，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 一个人的消息，家人，一个人的消，一个人的消息息，家人们，一个人。 ང་འགྲོ་ས་ལ་རྫ་ཁོ་ད་སྐམ་པོ། ཤར་ད་ལ་ཕ་འཛོམས་མ་འཛོམས་ལུ། ང་མ་མི་ལ་ད་ཁྲུ་ད་ཁེམ་འགྲོ། སོང་ངོ་ན་མོ་ནང་ཁ་ལོང་ཐལ། དགུན་ནི་ཁ་བ་ལ་བུ་ཡོད་ཅིང་ཚོ་གི། ཡིན་ནི་མ་རི་ལ་བུ་རི་འགྲོ་གི་ལ། ང་མ་མི་ལ་ད་ཁྲུ་ད་ཁེམ་འགྲོ། དྲིན་ནི་མ་ལོ་སེ་ལ་ཤ་ན་ཡ། འཇོན་དང་འཇོན་ལ་ཁྲིམས་ས་ཤ་མི་ཡ་བཀྲ་ཤིས་མཛེས་འོ་ལེ་ཁ་གཏོང་ཅི་ཡ། འོ་ཡ་འོ་ཡ། ཨོ་བང་ཆེན་ནི་མགོ་ན་ཉེ་རི། ང་ལས་ངན་ནི་དུད་འགྲོ་དང་སྙིང་རྗེ། ང་ལས་ངན་ནི་དུད་འགྲོ་དང་སྙིང་རྗེ། ལགས་སོ། 感谢感谢，那么谢谢谢谢，非常的感谢，དངོས་གནས་དྲང་གནས། སེམས་ཁོང་ནས་བཀའ་དྲིན་ཆེ་ལ། གླུ་བ་ཆུང་ཆུང་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་སེམས་ཁོང་ནས་བཀའ་དྲིན་ཆེ་ལ། བཟོ་ཡོད་དང་བསྐྱར་མ་ཡིད་ཆེས་དེ་ཚ་ཚོགས་ཆེ་ལ་དགའ་དགའ་ཐོང་ཆེ་སྙིང་མ་དེ་གོང་མོ་མོ་ཤོག་ཉོ་རྒྱ་བཟོ་རོགས་བྱ། དེ་ཚ་དེ་དོ་གུ་ངས་ཟིན་ཁྲི་100་རོ་བཟོ་ཤི་ད་བ་ཤི་མི་གནང་བ་ད་ལྟ་ངས་ཟིན་ཁྲི་16་ལྷག་ས་རེད་ད། ཁྲི་18་རེད་ཚ་དེ་ཁོ་ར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 ེ། ཁྲི་18་རེད་ཚ་དེ་དེ་ནི་ངས་ཟིན་ཡོང་ཆ་མི་མཐོང་ནི། དེ་ནི་ཆི་འདྲ་འདྲ་གླུ་བ་སུ་འདྲ་འདྲ་གི་གི་ག་ཚ་དེ་ང་གི་གླེང་ཤེས་དོ་ཚང་མ་ངས་གླེང་ཡོང་གི་ཤི་མི་ཐོང་ཅི་གཙོ་ཆེ། དགའ་དགའ་སྤྲོ་སྤྲོ་གནང་དོ་ཨ་ཆེ་རྣམ་པ་དགའ་དགའ་སྤྲོ།